སུད་སི་གྲོང་ཁྱེར་སན་ཀ་ལིན་གྱི་ཉེ་འདབས་རོ་ཤག་ཝུར་ཏི་ཚོགས་ཁང་གི་ནང་། འབྲི་གུང་བཀའ་བརྒྱུད་འཕོ་བ་ཆེན་པོའི་ཆོས་ཚོགས་རྡོ་རྗེ་ཐིང་གིས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་7པའི་ཚེས་23ནས་བཟུང་མི་གྲངས་1000མ་ཟིན་ཙམ་ལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་འབྲི་གུང་འཕོ་བ་ཆེན་མོའི་ལྗགས་ལུང་དང་། དེ་ནས་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་ཟབ་མོ་བསྩལ་སོང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཐེངས་འདིའི་སུད་སི་ཁུལ་གྱི་མཛད་འཆར་ཁག་མཇུག་སྒྲིལ་བའི་མཚམས། སྤྱི་ཟླ་7པའི་ཚེས་25ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མི་མང་ཚོར་མཇལ་འཕྲད་དང་བཀའ་སློབ་གནང་པའི་བརྒྱུད་རིམ་གྱི་ཁྲོད། རིན་པོ་ཆེ་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤྱིར་བཏང་ཕྱི་རྒྱལ་ནང་ལ་ད་བོད་པ་ཚང་མ་ལ་དཔེ་ཁྲལ་ཚ་པོ་རེད། ནམ་རྒྱུན་ཉུང་ཉུང་རེ་བ་ཡོང་གི་འདུག་བ། ད་ནི་འདི་ལས་དཔེ་མང་པོ་སླེབས་འདུག་ག་སྟོང་ས་མ་ཟིན་མེད་ར་ཕལ་ཆེར་དེ་འདྲ་ཡོད་ས་རེད། ཨ་ནི་དོ་སྣང་རེ་བ་སྔ་མ་དང་མ་འདྲ་དོ་སྣང་ཆེར་ཕྱིན་ཤག་བསམ་བསམ་འདུག་དང་། སུད་སི་ཁུལ་སྔར་དང་བསྡུར་ན་སྐད་ཡིག་ལ་ཏོག་ཙམ་དོ་སྣང་ཆེ་རུ་ཕྱིན་པའི་ཚོར་སྣང་བྱུང་། ད་དུང་གལ་པོ་ཆེ་ལ་ནན་ཏན་གྱིས་སྤེལ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་དེ་དག་གི་རིན་ཐང་ཤེས་པའི་སྒོ་ནས་མུ་མཐུད་སྦྱང་བརྩོན་རིག་པ་སྒྲིམ་པའི་ཐོག་བསྟན་པའི་བདག་པོ་སངས་རྒྱས་ཀྱི་མཛད་པ་སྐྱོང་ཡུལ་གནས་ས་ཁག་གི་ལོ་རྒྱུས་ལ་དོ་སྣང་དང་འབྲེལ་གནས་མཇལ་ལ་ཕེབས་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་འདི་ལོ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དམིགས་བསལ་འགན་འཁུར་བཞེས་ཏེ་རྒྱ་གར་མཉན་ཡོད་དུ་དབྱར་གནས་གོ་སྒྲིག་གནང་གི་ཡོད་ཅེས། དེ་ཉིད་སྤྱིར་བཏང་མཉན་ཡོད་ཀྱི་གནས་དེ་གནས་ཆེན་དེ་ད་རྒྱ་གར་གནས་ཆེན་བརྒྱད་ནང་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཡང་ཨ་ནི་དེ་འབྱུང་གནས་ལྟེ་བ་ར་བ་དེ་བྱས། ཨ་ནི་དབྱར་གནས་གནང་ས་དང་པོ་དེ། དབྱར་གནས་དང་པོ་དེ་ཕ་གིར་གནང་ས་དེ་བྱས་བྱས། ཨ་ནི་དབྱར་གནས་དེ་ཡང་ཨ་ནི་ལོ་20། ཁྱོན་བསྡོམས་པའི་ལོ་25དབྱར་གནས་བཞུགས་བྱས་དེ་འདྲ་ཟེར་རེད། དེ་ཡིན་དུས་ད་ཕ་གིར་ཡང་སྤྱིར་བཏང་ང་ཚོ་ནང་པའི་བོད་ཀྱི་ལྷ་ཁང་དེ་འདྲ་ཡོད་མ་རེད། འདི་ཉིད་ལ་ཡ། དེ་ཡིན་དུས་དང་པོ་དེ་ལྷ་ཁང་བཙུགས་བྱས་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དྲན་པའི་སྒོ་ནས་ཐའེ་ཝན་གཙོ་བོར་གྱུར་པའི་ནང་པའི་ཡུལ་གྲུ་ཁག་ནས་དགེ་སློང་མ་རྣམས་ལྷན་འཛོམས་ཀྱིས་སྤྱི་ཟླ་8པའི་ཚེས་1ནས་དབྱར་གནས་དབུ་འཛུགས་ཀྱིས་སྒོམ་སྒྲུབ་ཉམས་ལེན་མཛད་རྒྱུ། དེ་ནས་སྤྱི་ཟླ་9པའི་ཚེས་14དང་15ཉིན་གྲངས་གཉིས་ཀྱི་རིང་མཉན་ཡོད་དུ་དགེ་སློང་མའི་དབྱར་གནས་ཐེངས་དང་པོ་བསྐྱངས་པའི་དགའ་སྟོན་མཛད་སྒོ་མཛད་རྒྱུའི་འཆར་གཞི་ཡོད། ཨ་ནི་སྤྱི་ཟླ་9པའི་གི་ཏ་རིག་14་15དེ་ཡང་དེ་ནས་ད་དགག་དབྱེ་དེ་བྱས་བྱས་དེའི་སྒང་ད་གཙོ་བོ་རུ་ཅིག་མཛད་སྒོ་ཆེ་ཤོས་རུ་ཅིག་ཡོད་རེད། དེ་བྱས་བྱས་དེ་ནས་དགེ་སློང་རྣམ་པ་ཚོ་ལ་ད་ཅིག་ན་བཟའ་གཙང་མ་ལོ་འབུལ་ཚན་བཀྱག་ཡག་དང་དེ་ག་བྱེད་ཡག་རུ་རེད། དེ་ཐེ་ཝན་ནས་ཀྱང་ད་ངའི་སློབ་མ་ཡང་མི་300ཙམ་ཡོང་གི་ཡོད། ཨ་ནི་འདིའི་ཉིན་མོ་ལ་ད་ལྟ་རྒྱལ་ཁབ་སུ་སུ་སུ་ཡིན་ནས་ཕེབས་ཡོད་ན་དེའི་གི་གཞུང་ཚབ་དེ་ག་ཚང་མ་ལྡི་ལི་གི་གཞུང་ཚབ་དེ་ག་གདན་འདྲེན་ཞུས་བྱས་མཛད་སྒོ་དེ་རྒྱས་པོ་རུ་བྱེད་ཀྱི་ཡོད། ད་དེ་དགེ་སློང་མ་གི་དབྱར་གནས་འདི་འདྲའི་ཚུགས་ཡག་ཕལ་ཆེར་ད་མཉན་ཡོད་ལ་དང་པོ་རུ་བ་དེ་འདྲའི་རེ་བ་རེད། གསུང་ཆོས་གོ་སྒྲིག་གནང་མཁན་དང་གསུང་ཆོས་ཞུ་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ལྷག་པར་དུ་ང་ཚོ་ད་ལྟ་གནང་ཡ་དེ་འབྲི་གུང་འཕོ་བ་ཆེན་མོ་གི་ལྗགས་ལུང་རེད། འབྲི་གུང་འཕོ་བ་ཆེན་མོ་དེ་སྔོན་མ་ཡིན་ན་ལོ་12ཀྱི་ནང་ཐེངས་མ་རེ་རེ་མ་གཏོགས་གནང་ཡོད་མ་རེད། ད་དེང་སང་ང་རང་ཚོ་གོ་སྐབས་བཟང་པོ་ཡིན་འདུག་དེ་ཡང་ཡག་པོ་ཞེ་དྲག་བྱུང་། འཕོ་བ་སྦྱངས་བྱས་པའི་རྗེས་ལ་ཚེ་དབང་གནང་འདུག་ཚེ་རིང་པོ་བསྡད་ཡ་ཡིན་པ་ཅིག་དེའི་རྗེས་སུ་འཕོ་བ་དེ་དེ་འདྲ་སྦྱངས་ཡོད། ད་ནི་ཡག་པོ་ཞེ་དྲག་བྱུང་སོང་། མི་མང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། དངོས་གནས་ཁོ་རང་འདི་ཚེ་དབང་དཔེ་ཡག་པོ་བྱུང་སོང་། ང་རང་ཚེ་དབང་ཅིག་ཞུ་དགོས་ཀྱི་ཡོད་ར། འདི་ད་རིང་དཔེ་ཡག་པོ་ཅིག་རག་སོང་ར། ཨ་ནི་ད་ག་ནང་བཞིན་འཕོ་བའི་གི་ལུང་དེ་དཔེ་འདྲ་ཅིག་ཡག་པོ་རག་སོང་ར། དེ་འཛམ་གླིང་ནང་ལ་ཡ་ནད་ཡམས་མང་པོ་ཅིག་བྱུང་། མི་ཤི་གསོན་མང་པོ་ཅིག་དེ་འདྲའི་དཀའ་ངལ་མང་པོ་འཕྲད་པ་ཡིན་ཙང་། ཨ་ནི་འཕོ་བ་དེ་དཔེ་གལ་ཆེན་པོ་ཅིག་མཐོང་ནས་མི་མང་པོ་བཅར་ཤག་ད་ག་ནང་བཞིན་གཙོས་སྤྱིར་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། དབུས་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ད་ལྟ་འཛམ་གླིང་ནང་ལ་དམག་འཁྲུག་ཡོད་དང་ཡོད་བཞིན་པ་རྣམས་མྱུར་དུ་ཞི་བ། ཨ་ནི་ང་རང་ཚོ་ཁ་བ་གངས་ཅན་གྱི་ཨ་ནི་བདེན་པའི་སྨོན་ལམ་མྱུར་དུ་སེལ་བ། ད་དེ་འདྲའི་ཐོག་ནས་སྨོན་ལམ་ཡིན་ནའི་རྒྱ་མི་ཆུང་བ་བྱུང་། མིའི་གྲངས་ཀ་ཡིན་ནའི་མང་པོ། ཨ་ནི་ཕྱོགས་གང་ཅིའི་ཐོག་ནས་ཡག་ཐག་བྱུང་བསམ་སོང་། Für Gutes zu tun, um anderen zu helfen, die Kraft zu finden. དལ་འབྱོར་གྱི་མི་ལུས་བཟང་པོ་དེ་ཐོབ་པའི་སྐབས་འདིར་མུ་མཐུད་དལ་འབྱོར་ལ་ལོངས་སུ་སྤྱད་དེ་ཚེ་རིང་ཙམ་སྡོད་རྒྱུའི་དམིགས་ཡུལ་བཟུང་སྟེ་ཚེ་དབང་ཞུས་པ་ཡིན། གང་ལེགས་བྱུང་ཅེས་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་སུད་སི་ཁུལ་གྱི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་མཁའ་ལམ་བརྒྱུད་འཇར་མན་ལ་ཕེབས་སོང་། སུད་སི་གྲོང་ཁྱེར་སན་ཀ་ལིན་གྱི་ཉེ་འདབས་རོ་ཤག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་གསུང་ཆོས་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།